རྫུན་རྐྱང་རྐྱང་བཤད་བསྡད་མི་དེ་རྫུན་རྐྱང་རྐྱང་བཤད་འདུག་མི་ཆགས་འགྲོ་རེད། དེ་ནི་གཅིག་གི་ཕ་མ་ག་འདྲས་ཡོད་པ་དེ་བུ་རྒྱུད་དེ་འདྲ་དོན་འགྲོ་རྒྱུ་ཆེན་དེ་འདྲས་རེད། དགེ་རྒན་དེ་ལ་ག་འདྲས་ཡོད་པ་དེ་སློབ་མ་དེ་ལ་དེ་འདྲས་ཞིག་གོས་འོང་རྒྱུ་ཆེན་ཟེར་རྒྱུ་ཆེན་ད་དོན་དག་གཅིག་པ་རེད། ཕ་མ་ཟེར་རྒྱུ་དེ་དགེ་རྒན། དགེ་རྒན་ནང་གི་དང་པོ་དེ་ཕ་མ་རེད་དེ་ཡོད་རེད་བ། འོ་དེ་ལྟ་བུའི་བྱིན་གྱིས་ནི་གཟབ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 ་བྱེད་རྒྱུ་ཧ་ལས་པའི་གལ་ཆེན་པོ་ཆེན་དེ་འདྲ་རེད། འོ་དེ་སོགས་ཐམས་ཅད་ཀྱི་དོན་དག་ཐམས་ཅད་ཚང་མ་དེ་ད་འདི་ནང་ལས་དགའ་བའི་རྗེས་སུ་ཡི་རང་བྱེད་དུ་འོས་དུ་མི་འོས་བྱས་པའི་གི་ཕན་ཡོན་ཟེར་རྒྱུ་ཅན་དེ་ནང་ལ་དེ་ཚང་བསྡད་རྒྱུ་ཅན་དེ་རེད། འོ་ད་དགའ་བའི་རྗེས་སུ་ཡི་རང་བྱ་ས་གི་ཡུལ་དེ་ལ་འཕྲད་ཚར་དུས་ད་སེམས་ངན་ཅིག་གིས་ཕྲག་དོག་བྱས་ནས་དེ་ན་ཟུག་གཏོང་ཚར་རེད་ད། གོང་ནས་ཞུས་ད་ཕམ་ཡོང་འགོ་བཙུགས་ཚར་རེད། ཆེ་ཐུབ་ཆུང་ཐུབ་ལུས་འདི་ཕྲག་དོག་གི་རྗེས་སུ་འཇོག་ནས་ཕམ་ཡོང་འགོ་བཙུགས་བཀྲ་ཤིས་སྐྲུན་འགོ་བྱེད་ཨེ་ཐུབ་ལྟ། འོ་མཐོང་མཁན་དགའ་མཁན་སུ་གཅིག་མེད་པའི་ཕུང་འགོ་ཡོང་སོང་ཞེས་བྱས་པའི་སྐབས་སུ་གཞན་ཡོང་ཐུབ་ཀྱི་རེད། མཐའ་མ་མཇུག་འབྲས་དེ་རང་རང་སོ་སོར་ཁེ་རུ་མ་གྲོང་མི་ཁེ་ཆུང་གྱིས། འོ་ད་ཏང་ཚིག་100་བཤད་ན་ཀྱང་ཡིད་ཆེས་ཕན་མཁན་གྱི་ཚིག་གཅིག་བཤད་རྒྱུ་མེད་པ་ཅན་གྱི་དེ་དེ་འདྲ་ཚོད་ཚར་དུས་ད་མ་འོངས་པ་ན། དེ་ནས་ད་ཅི་ག་ན་སོང་ན་དགྲ་སེམས་ལ་ཚེ་སྐྱེལ་དགོས་རེད། དགྲ་སེམས་ལ་གོམ་པ་སྤོ་དགོས་རེད། དགྲ་སེམས་ལ་རྐང་པ་བཙུགས་དགོས་རེད། དགྲ་སེམས་ལ་དེ་དཔུང་པ་བཤིག་དགོས་རེད། དེ་མ་གཏོགས་སྐྱིད་པོའི་འགྲོ་ས་ཅི་མེད་པ་ཡིན་དུས་བདེ་བར་གཤེགས་པའི་གི་དུས་ཟེར་བ་དེ་ཉི་མ་གཅིག་འོང་རྒྱུ་མེད་པ་ཅིག་ཚེ་འཕོས་ན་དེ་དུ་སྐྱིད་པ་རེད། འཕོས་ཚར་བའི་རྗེས་སུ་སྐྱེ་བ་བླངས་ན་ལྷ་མ་ཡིན་ལ་སྐྱེ། ཕྲག་དོག་ལས་རྐྱང་རྐྱང་བྱས་ནས་དེ་རྡོ་རྗེ་དམྱལ་བར་བུད་འགྲོ་གི་རེད། འོ་དེ་རེད་མ་གཏོགས་དེ་སྒྲུང་རྫོགས་ཚར་བ་ཅན་གྱི་དོན་དག་འདྲ་པོ་འོ་དེ་རེད། དེ་ཡིན་དུས་ད་འདི་ནི་དགའ་བའི་རྗེས་སུ་ཡི་རང་ན་དེའི་བསོད་ནམས་མཉམ་དུ་ཐོབ་པ་གསུངས་གསུངས་ཀྱང་འདུག་འོ་དེ་དེ་རེད། ད་དེ་གི་ང་རང་ཚོ་གི་ད་ཡི་རང་བྱས་པའི་གི་ཕན་ཐོགས་ག་རེ་ཡོད་རེད། ཡི་རང་མ་བྱས་པའི་གི་དེ་ཉེས་དམིགས་ག་རེ་ཡོད་རེད། དེ་སློབ་སྦྱོང་བྱེད་དགོས་འདུག་གསུངས་རྒྱུ་ཅན་གྱི་ཚིག་ཤ་ལོག་གི་དོན་དག་དེ་མཚུངས་པ་རེད། ད་གཉིས་པ་དེ་ལ་ཡི་རང་དངོས་སུ་བྱས་པ་རེད། དངོས་སུ་ཡི་རང་བྱེད་དགོས་པ་དེ་ལ་ད་ཡི་རང་བྱེད་ས་དེ་ལ་ག་འདྲས་གསུངས་འདུག་ཟེར་དུས་ཙ་ན་ཡི་རང་རྣམ་པ་གསུམ། ད་ཆགས་མེད་རིན་པོ་ཆེ་གིས་ཡི་རང་རྣམ་པ་གསུམ་གསུངས་པ་རེད། དེ་གསུམ་གྱི་ནང་ནས་ག་རེ་གསུངས་འདུག་ཟེར་ན་དོན་དང་པོ། སོ་སྐྱེ་དང་འཕགས་པ་ཀུན་གྱི་དགེ་བ་ཟེར་འདུག་བྱེད་པ་པོ་གིས་སྐྱེ་འཕགས་ཀྱི་དགེ་བ་སྤྱི་ལ་ཡི་རང་བྱེད་པ་དང་གཅིག་གཉིས་པ་དེ་ལ་ཐེག་པ་ཆེན་པོ་ཐུན་མོང་མིན་པའི་གི་ཐེག་ཆེན་གྱི་དགེ་བ་ལ་ཡི་རང་བྱེད་པ་དང་གཉིས། དེ་ཐུན་མོང་དུ་ད་དགེ་བ་བཅུ་གི་དགེ་བ་བཅུ་པོ་ཐམས་ཅད་ཐུན་མོང་ལ་ཡི་རང་བྱེད་པ་ཟེར་ནས་ཡི་རང་རྣམ་པ་གསུམ། འོ་ད་དེ་འཇོག་གི་ཡོད་རེད། ཆགས་མེད་རིན་པོ་ཆེ་གིས་རེད་བ། ད་དེའི་ནང་ནས་དང་པོ། སྐྱེ་འཕགས་ཀྱི་དེ་དགེ་བ་ཐུན་མོང་ལ་དེ་ཡི་རང་བྱེད་པ་ཟེར་རྒྱུ་དེ་རེད། དེ་ལ་ག་རེ་གསུངས་འདུག་ཟེར་ན། དེ་བཞིན་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་གསུངས་ནས་ཚིག་རྐང་གཉིས་མ་གཏོགས་མེད་པ་རེད། ཚིག་རྐང་གཉིས་ཀྱི་སྟེང་དེ་དེའི་ཕྱིར་གསུངས་རེད། ད་དེའི་ཕྱིར་ཟེར་ན་ད་གིན་གོང་ནས་ད་དགེ་བ་ལ་རྗེས་སུ་ཡི་རང་བྱེད་དུ་གཅིག་པ་རེད་གོ། འདི་ང་རང་ཚོ་རྟག་པ་བཤད་འདུག་གི་ཨེ་མི་ཡོད། དགེ་བ་ལ་རྗེས་སུ་ཡི་རང་བྱས་ན་དགེ་བ་ཐོབ་གི་རེད། སྡིག་པ་ལ་རྗེས་སུ་ཡི་རང་བྱས་ན་སྡིག་པ་ཐོབ་གི་རེད། དེ་ང་ཚོ་རྟག་པ་བཤད་བསྡད་གི་ཡོད་པ་ཡ། འོ་དེ་ནང་གི་གཅིག་གི་དགེ་བ་ལ་འགྱོད་པ་བྱས་ན་ཡང་དགེ་བ་ཟད་འགྲོ་གི་རེད། དགེ་བ་ཟད་ཀྱི་རྒྱུ་གཞན་ནང་ནས་དེ་རེད་བ། དགེ་བ་བྱས་ཟིན་པའི་དགེ་བ་ལ་འགྱོད་པ་བྱས་འོང་ན་སྙིང་ཐག་པ་ནས་འགྱོད་པ་བྱས་འོང་ན་དགེ་བ་ཟད་འགྲོ་གི་རྫོགས་བྱེད་ཀྱི་རྒྱུ་རེད། དེ་ནང་གི་གཅིག་གི་སྡིག་པ་བྱས་ཟིན་པའི་སྡིག་པ་ལ་འགྱོད་པ་བྱས་འོང་དུས་ཙ་ནི་ང་ཚོ་ཁ་སང་བཤགས་པ་བྱེད་པའི་སྐབས་སུ་གཉེན་པོ་ཡན་ལག་སྟོབས་བཞི་ཚང་དགོས་ཀྱི་ཡོད་པའི་ནང་ནས་སྟོབས་བཞི་གི་ནང་ནས་ག་རེ་སུན་འབྱིན་པའི་སྟོབས་ཟེར་རྒྱུ་དེ། དགེ་བ་ཧྲིལ་པོ་བྱས་ནས་དགེ་བ་ཐམས་ཅད་ག་རེ་ཟེར་གི་རེད། སྡིག་པ་ལ་ཡི་རང་བྱས་ཡོད་འགྱོད་པ་བྱས་འོང་སྟོབས་ཀྱི་སྒོ་ནས་སྡིག་པ་ཐམས་ཅད་སྤོང་ཆོག་ཆོག་བྱས་ནས། སྡིག་པའི་གི་ལས་བྱེད་པའི་གི་ནུས་པ་ཐམས་ཅད་མེད་པ་ཞིག་འགྲོ་གི་རེད་ཟེར་ནས། དེ་སྡིག་པ་སྤོང་པའི་ཡན་ལག་ཅིག་ཨེ་མི་ཡིན། འགྱོད་པ་མེད་ན་བཤགས་པས་མི་དག་གསུངས་ཀྱི་ཅིག་དེ་རེད། སྡིག་པ་ལ་འགྱོད་པ་བྱས་ན་སྡིག་པ་འཕྲོ་བརླག་གཏོང་འགྲོ་གི་རེད། དེ་གཅིག་པ་རེད། ཟག་བཅས་ཀྱི་དགེ་བ་ཐམས་ཅད་ལ་ཡི་རང་བྱས་ན་དགེ་བ་དེ་འཕྲོ་བརླག་གཏོང་འགྲོ་གི་རེད། དགེ་བའི་གི་ལས་བྱ་བ་བྱེད་མི་ནུས་པ་བཟོ་འགྲོ་གི་ཡོད་རེད། དགའ་བ་སྒོམ་པ་དེ་དང་གཅིག་པ་རེད། དགེ་བ་ལ་དགའ་བ་སྒོམ་པ་དགེ་བ་ཐོབ་གི་རེད། སྡིག་པ་ལ་དགའ་བ་སྒོམ་ན་སྡིག་པ་ཐོབ་གི་རེད། དེ་སོགས་ཐམས་ཅད་ཀྱི་དོན་དག་ཚང་མ་ཐམས་ཅད་དེ་ཡི་རང་བྱས་པའི་གི་ཕན་ཡོན་ག་རེ་འདུག་མ་བྱས་པའི་གི་ཕྲག་དོག་གི་རྗེས་སུ་འཇུག་པའི་གི་ཉེས་དམིགས་ག་རེ་འདུག་ཐམས་ཅད་ཚང་མའི་གི་ད་མ་ཤེས་པ་ཤེས་པ་བྱེད་པའི་དོན་དུ་གསལ་བཤད་བྱས་ནས་སློབ་སྦྱོང་སྤྲད་ཚར་བ་ཡིན་གསུངས་པ་རེད། ཚར་བའི་རྒྱུ་མཚན་ལ་བརྟེན་ནས་ད་ཧ་གོ་ཚར་སོང་བ། རྒྱུ་མཚན་དེའི་ཕྱིར་ན། དེ་འཕགས་པ་ཐམས་ཅད་ཀྱིས་བྱས་པའི་དགེ་བ་དང་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་བྱས་པའི་དགེ་བ་དེ་དག་ཐམས་ཅད་ཀུན་ལ་དགེ་བ་སྒྲུབ་ཚད་ཀུན་ལ་ཡང་ད་ང་ཚོ་དགའ་བའི་རྗེས་སུ་ཡི་རང་སྙིང་ནས་དགའ་བའི་རྗེས་སུ་ཡི་རང་གི་ཡིན་ཟེར་རྒྱུ་ཅིག་འོ་ད་དེ་རེད། ད་འཕགས་པས་བྱས་པའི་དགེ་བ་ཟེར་རྒྱུ་ཅན་དེ་ད་གིན་དམིགས་བསལ་འཕགས་པའི་དགེ་བ་ཟེར་ཏེ་བྱེད་པ་པོ་གི་འཕགས་པ་དེ་སངས་རྒྱས་འཕགས་པ་དང་གཅིག་བྱང་སེམས་འཕགས་པ་དང་གཉིས། ཉན་ཐོས་འཕགས་པ་དང་གསུམ་ཟེར་ནས་འཕགས་པ་རྣམ་པ་གསུམ་གྱི་ནང་ལ་འཕགས་པ་ཐམས་ཅད་བསྡུ་འགྲོ་གི་རེད། སངས་རྒྱས་ཚར་ཚད་ཐམས་ཅད་སངས་རྒྱས་འཕགས་པའི་ནང་བསྡུ་འགྲོ་གི། ཆོས་ལོངས་སྤྲུལ་གསུམ་གྱི་བསྡུས་ཚད་ཐམས་ཅད་ཨེ་རེད། ས་10་གིས་བསྡུས་པའི་བྱང་ཆུབ་སེམས་དཔའི་བྱང་སེམས་འཕགས་པ་ཐམས་ཅད་བྱང་སེམས་འཕགས་པའི་ནང་ལ་བསྡུ་འགྲོ་གི་རེད། དེ་ཉན་ཐོས་འཕགས་པ་ཟེར་འགྲོ་དུས་ཙམ་པ་ཉན་རང་གཉིས་ཀྱི་འཕགས་པ་ཐེག་པ་ཆུང་ངུ་གི་ད་ཉན་ཐོས་མཐོང་ལམ་པ་ནས་བཟུང་སྟེ་དགྲ་བཅོམ་པ་ལ་ཐུག་པ་དང་འཕགས་པ་ཐམས་ཅད་ཟེར་གྱི་དེ་སོགས་ཀྱི་དགེ་བ་ཟེར་རྒྱུ་ཅན་དེ་སྤྱིར་བཏང་དེ་སོགས་ཀྱི་སངས་རྒྱས་འཕགས་པ་ཐམས་ཅད་ལ་དགེ་བ་ཡིན་ན་མཐའ་གཅིག་ཏུ་ཟག་མེད་དགེ་བ་ཡིན་པས་ཁྱབ་རེད། བྱང་སེམས་འཕགས་པ་ལྟ་བུ་དེ་ཚོ་འཕགས་པ་གཞན་དག་ཐམས་ཅད་དང་ཐེག་ཆེན་བྱང་སེམས་འཕགས་པ་དང་ཐེག་དམན་འཕགས་པ་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་ཟག་བཅས་ཀྱི་དགེ་བ་ཡོད་ལ་ཟག་མེད་དགེ་བ་རྣམ་པ་མང་པོ་ཡོད་རེད། གཙོ་བོ་ཆེ་བ་དེ་འཕགས་པའི་དགེ་བ་ཟེར་རྒྱུ་དེ་གཙོ་བོ་དམིགས་མེད་ཀྱི་ཚོགས་ཀྱི་ཐད་ནས་བཤད་ན་དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་གོ་དགོས་རྒྱུ། འཕགས་པའི་དགེ་བ་ཟེར་འོང་དུས་ཙམ་ནས་ཟག་མེད་ཀྱི་དགེ་བ་ལ་གོ་དགོས་རྒྱུ་ཅན་གྱི་དོན་དག་ད་གིན་གོང་ནས་གསལ་བཤད་ཞུ་དགོས་པ་དེ་ཚོ་རེད། དེ་ཚོ་ལ་དགེ་བ་དགའ་བ་སྒོམ་པ་ཡིན་ན་རྗེས་སུ་ཡི་རང་བྱས་པ་ཡིན་ན་ཟག་མེད་དགེ་བ་ཐོབ་ཀྱི་རེད་ཟེར་བའི་སྐད་ཆ་མ་རེད། དགེ་བའི་རྗེས་སུ་ཡི་རང་བྱས་པ་ཡིན་ན་དེ་གའི་ཕྲག་དོག་སྤོང་བའི་དགེ་བ་ཕན་ཡོན་དུ་གཅིག་བྱས། ཕྲག་དོག་སྤོང་བའི་དོན་དུ་ཕྱིར་ཡི་རང་བྱས་པའི་དགེ་བ་ཚོགས་བསགས་པ་ཅན་གྱི་རང་རྒྱུད་ལ་ཚོགས་བསགས་ཡན་ལག་བཞི་པ་རྗེས་སུ་ཡི་རང་བྱས་པའི་ཡན་ལག་ཟེར་དེ་ལ་འགྲོ་རྒྱུ་གྱི་བརྒྱ་ཆ་100་དེ་འོང་གི་རེད་ཟེར་རྒྱུ་དེ་རེད་མ་གཏོགས། དགའ་བ་སྒོམ་ས་བྱས་པའི་ཡུལ་ཟག་མེད་ཀྱི་འཕགས་པའི་དགེ་བ་དེ་རང་རྒྱུད་ལ་ཐོབ་འོང་གི་རེད་དེ་ཟེར་གི་ཡོད་མ་རེད། ཟག་མེད་ཀྱི་དགེ་བ་དེ་རྒྱུ་ལྟ་བ་དང་རྐྱེན་ཏིང་ངེ་འཛིན་ལ་བརྟེན་ལ་བྱུང་དགོས་ཀྱི་རེད་ཟེར་ནས། འོ་ངས་ད་གིན་གོང་ནས་ཁྱེད་རྣམ་པ་ནང་བཤད་ཚར་རྒྱུ་ཅིག་དེ་རེད། འཕགས་པ་རྣམས་དང་གསུངས་རེད། དེ་སོ་སྐྱེ་ཡིན་ཟེར་ན་སོ་སོ་སྐྱེ་བ་ཟེར་བ་དེ་ད་འཁོར་གསུམ་འཁོར་བའི་ནང་ད་ལྟ་ཡོད་བཞིན་པ་ང་རང་ཚོ་ལྟ་བུ་ཅན་གྱི་ད་ཅི། ཐར་པ་ཆ་མཐུན་གྱི་དགེ་བ་དང་བསོད་ནམས་ཆ་མཐུན་གྱི་དགེ་བ་ལ་སོགས་པ་ཅི་རིགས་སྣ་ཚོགས་པ་ཡོད་དགོས་པ་དེ་སོགས་ཐམས་ཅད་སོ་སོ་སྐྱེ་བོའི་དགེ་བ་གསུངས། ད་སོ་སོ་སྐྱེ་བོ་ཐམས་ཅད་དགེ་བ་ཟེར་བ་དེ་ལ་གཙོ་བོ་ཟག་བཅས་ཀྱི་དགེ་བ་དང་ཚོགས་ཀྱི་དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་འདུག་རྒྱུ་ཅན་དེ་སོགས་ཐམས་ཅད་རེད་དུས་དེ་སོགས་ཐམས་ཅད་ལ་ཁ་ཤས་ལ། དེ་དགའ་བ་སྒོམ་པ་བྱས་པའི་གི་སྤྱིར་བཏང་གི་ཕན་པ་ཐོབ་དང་མི་ཐོབ་ལ་སྨོན་མི་དགོས་པའི་སྟེང་དུ་ན་ལ། དེ་དགའ་བ་སྒོམ་ས་བྱས་པའི་གི་ཡུལ་གྱི་བསོད་ནམས་དེ་དངོས་གཞི། དཔེར་ན་རྒྱལ་པོ་ཆེན་པོའི་སྦྱིན་བདག་བྱས་ནས་དངོས་སུ་ཚོགས་བསགས་པའི་གི་ཚོགས་བསགས་བྱས་པའི་དགེ་བ་ལས་ལྷག་ཙམ་གྱིས་མ་དགེ་མི་ཡི་རང་གཅིག་པོ་བྱས་པ་ལ་བརྟེན་དེ་ཐོབ་པའི་གི་ལོ་རྒྱུས་ཐམས་ཅད་གོང་ནས་ཞུས་དགོས་པ་ལྟ་བུ་ཡིན་དུས་དེ་ལྟ་བུ་ཐོབ་ཀྱི་རེད་བསམ། དེ་ཐོབ་པ་ཡིན་པ་དེ་ཧ་གོ་དོན་དེ་རྟོགས་པ་ལ་བརྟེན་ནས། ད། དེ་ཆོས་པ་རང་རང་སོ་སོ་དེ་ད་ལམ་འགག་གཉིས་པ་གཉིས་ཉེན་ཁ་ཅན་གྱི། མི་ཕམ་རང་བརླག་བྱེད་རྒྱུ་ཅན་གྱི་ཕྲག་དོག་གི་རྗེས་སུ་འགྲོ་དང་། མི་ཕན་རང་ཕན་བྱེད་རྒྱུ་གི་དེར་དགེ་བའི་དགེ། ད་ཕན་པ་ཐོག་ལ་འགྲོ་དང་གང་ན་འགྲོ་དེ་ད་རང་རང་སོ་སོ་ལ་རག་ལས་བསྡད་པ་ཡིན་དུས་དེ་བདེ་བ་དགེ་བ་གང་སྒྲུབ་ཀུན་ལ་ད་ཆོས་པ་ཚད་ལྡན་ཡིན་ནས་བཟུང་སྟེ་དགེ་བ་གང་སྒྲུབ་ཀུན་ལ་གང་དང་གང་གིས་སྒྲུབ་པ་ཐམས་ཅད་སྒྲུབ་ཚད་ཐམས་ཅད། དགེ་བ་ཐམས་ཅད་ལ་དེ་ཡི་རྗེས་སུ་ཡི་རང་དུས་རྣམ་པ་ཀུན་ཏུ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་བྱེད་ཀྱི་ཡིན་གསུངས་ཏེ་དགེ་བ་གང་སྒྲུབ་ཀུན་ལ་ཡང་ཡི་རང་ངོ་གསུངས་རྒྱུ་ཅན། འོ་ད་དེ་ལ་སྐྱེ་འཕགས་ཀྱི་དགེ་བ་ཐུན་མོང་ལ་དེ་དགའ་བ་སྒོམ་པ་དང་རྗེས་སུ་ཡི་རང་བྱེད་པ་ཟེར་རྒྱུ་དེ་ཡི་རང་དང་པོ་དེ་རེད། ད་ཡི་རང་གཉིས་པ་རེད། གཉིས་པ་དེ་ལ་ཐུན་མོང་མིན་པ་ཐེག་པ་ཆེན་པོའི་དགེ་བ་ལ་དེ་ཡི་རང་བྱེད་ཟེར་རྒྱུ་དེ་རེད། དེ་ག་ནས་བསྟན་གྱི་འདུག་འདི་ཟེར་ན། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་གསུངས་རྒྱུ་ཅན་དེ་རེད། དམིགས་བསལ་གྱི་ང་གི་དགེ་བ་ཐེག་པ་ཆེན་པོའི་གི་བསྡུས་པའི་དགེ་བ་དང་ཐེག་པ་ཆེན་པོར་གཏོགས་པའི་གི་དགེ་བ་དེ་ལ་དེ་རྗེས་སུ་ཡི་རང་བྱེད་ཀྱི་ཡིན་གསུངས་པ་རེད། ཐེག་པ་ཆེན་པོའི་དགེ་བ་དང་ཐེག་པ་ཆེན་པོར་གཏོགས་པའི་གི་དགེ་བ་དེ་གང་ཡིན་མིན་དེ་གང་ལ་བལྟ་དགོས་རེད་ཟེར་ན། དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་བ་ཅིག་འདུག་ན་ཐེག་པ་ཆེན་པོར་གཏོགས་པའི་དགེ་བ་རེད་ཟེར། དམ་པ་གསུམ་གྱིས་རྩིས་མ་ཟིན་པའི་དགེ་བ་ཐམས་ཅད་དེ་ད་ཕྱི་བསོད་ནམས་ཆ་མཐུན་གྱི་དགེ་བ་ཙམ་གྱིས་རེད། ཐར་པ་ཆ་མཐུན་གྱི་དགེ་བ་ཙམ་དུ་འགྲོ་གི་ཡོད་ན་ཅི་ཤེས་ཏེ་ཐེག་པ་ཆེན་པོའི་དགེ་བ་ལ་ད་འགྲོ་གི་མ་རེད་ཟེར་ནས་ད་ང་རང་ཚོ་གི་རྟག་པར་བཤད་འདུག་རྒྱུ་དེ་རེད་བ། མ་ཎི་བཞིན་དུ་འདོན་འདུག་རྒྱུ་ཅིག་དེ་རེད། དེ་དམ་པ་གསུམ་གྱིས་རྩིས་ཟིན་དགོས་རེད་ཟེར་རྒྱུ་དམ་པ་གསུམ་དེ་ག་རེ་ཟེར་དུས་ཟེར་ན། དང་པོ་སྦྱོར་བ་དེ་རེད་ཀྱང་སེམས་བསྐྱེད་དམ་པ་ཟེར་རྒྱུ་ལྟ་བུ་དེ། ད་ཀུན་སློང་དམ་པ་སེམས་བསྐྱེད་ཀྱིས་ཟིན་དགོས་རེད་ཟེར་རྒྱུ་དེ། དངོས་གཞི་དམིགས་པ་མེད་པའི་དམིགས་མེད་དམ་པས་ཟིན་དགོས་ཀྱི་རེད་ཟེར། རྗེས་བསྔོ་བ་དམ་པས་རྩིས་ཟིན་དགོས་རེད་ཟེར། བསྔོ་བ་ཟེར་ཡ་དེ་ཕ་མ་སེམས་ཅན་གྱི་ཕྱིར་ཅི་ལ་བསྔོ་བ་ཙམ་དུ་མ་ཡིན་པར་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དུ་ལ་སེམས་ཅན་ཐམས་ཅད་ལ་ཐོབ་པའི་གི་དོན་དུ་དེ་བསྔོ་བ་དང་སྨོན་ལམ་གྱིས་དེ་རྩིས་ཟིན་པ་ཅན་གྱི་འོ་ད་ཐེག་པ་ཆེན་པོའི་བསྔོ་བ་ཁྱད་པར་ཅན་གྱིས་རྩིས་ཟིན་པ་དེ་དེ་གསུམ་གྱིས་ཟིན་པའི་དགེ་བ་དེ་ལ་དམ་པ་གསུམ་གྱིས་ཟིན་པའི་དགེ་བ་ཟེར། དམ་པ་གསུམ་གྱིས་ཟིན་པའི་དགེ་བ་དེ་ལ་ཐེག་པ་ཆེན་པོའི་དགེ་བ་ཟེར། འོ་དེ་ཟེར་གྱི་ཡོད་རེད། ད་ཐེག་པ་ཆེན་པོའི་དགེ་བ་ཟེར་རྒྱུ་ཅན་དེ་ད་ལྟ། དང་པོ་སེམས་བསྐྱེད་དམ་པས་རྩིས་ཟིན་དགོས་ཟེར་རྒྱུ་ཅན་དེ་དགེ་བ་བཟོ་རྒྱུ་ཆེ་ཆུང་གི་སྐད་ཆ་རྩ་ནས་མ་རེད། བཟོ་རྒྱུ་ཅན་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་འདོན་གྱི་ཡོད་ན་འདྲ། མཆོད་མེ་རྐང་གཅིག་སྤར་གྱི་ཡོད་ན་འདྲ། ཕྱག་རྡོག་པོ་གཅིག་འཚལ་གྱི་ཡོད་ན་འདྲ། འོ་ད་སྐོར་ར་འབྲུ་གཅིག་བསྐོར་གྱི་ཡོད་ནའང་དེ་ག་དེ་རང་ལ་ཡང་དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་བ་རེད་འདུག་ན་ཐེག་པ་ཆེན་པོའི་དགེ་བ་རེད། ཐེག་པ་ཆེན་པོའི་དགེ་བ་དམ་པ་གསུམ་གྱིས་རྩིས་ཟིན་དགེ་བ་རེད་ཚར་ནས་སོང་ན་དེ་བྱེད་རྒྱུ་ཅན་གྱི་དགེ་བ་དེ་ཆུང་ཆུང་ཅིག་ཡིན་དང་ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་རྒྱུ་ཅན་དེ་ཡིན་དུས། རྒྱ་མཚོ་ཆེན་པོར་ལྷུང་བའི་ཆུ་ཡི་ཐིགས་པ་དེ་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད་པ་བཞིན་དུ། བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་རྒྱུ་འོ་སངས་རྒྱས་བཅོམ་ལྡན་འདས་མདོ་སྡེ་མཛངས་བླུན་ལ་གསུངས་བཞག་པ་ལྟ་བུ་ཅན་གྱི་འོ་དེ་རེད། དེ་ཡིན་དུས་དེ་བྱང་ཆུབ་མ་ཐོབ་བར་དུ་ལ་ཁྱོད་ཀྱིས་དགེ་བ་བྱས་པའི་གི་བདེན་འབྲས་ལན་གྲངས་མང་པོ་མྱོང་བསྡད་ན་ཡང་ད་རུང་ཁྱོད་ལ་ཟད་དུ་མེད་པ་མ་ཟད་འབྲས་བུ་སངས་རྒྱས་ཐོབ་རྒྱུའི་རྒྱུ་དུ་འགྲོ་ཤག་ཤག་རེད་ཟེར་རྒྱུ་འོ་ད་དེ་རེད། དེ་ཡིན་དུས་ད་དང་པོ་ཀུན་སློང་སེམས་བསྐྱེད་རྩིས་ཟིན་དགོས་ཟེར་བ་ད་ང་རང་ཚོ་ཧ་གོ་གི་རེད་བ་ཡ། མ་ཎི་ཧོམ་གཅིག་དེ་རིང་འདོན་བསམ་པ་ཅིའི་ཆེད་དུ་འདོན། དགོས་པ་རྒྱུ་མཚན་ག་རེའི་ཆེད་དུ་འདོན། མ་སེམས་ཅན་ཐམས་ཅད་འབྲས་བུ་བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ཐོབ་པའི་དོན་དུ་ལ་མ་ཎི་རྡོག་གཅིག་འདོན། མར་མེ་རྐང་བུ་གཅིག་འབུལ། ཕྱག་རྡོག་པོ་གཅིག་འཚལ། འོ་བསམ་པ་ལྟ་བུ་དེ་འདྲའི་གཅིག་གི་ཀུན་སློང་དེ་རྩིས་ཟིན་དགོས་ཀྱི་ཡོད་རེད། བྱེད་བཞིན་པའི་གི་སྐབས་ཀྱི་མ་ཎི་འདོན་བཞིན་པ་སྐོར་ར་སྐོར་བཞིན་པ་མཆོད་མེ་སྤར་བཞིན་པའི་གི་སྐབས་ཡིན་ན་ཡང་དེ་ལ་དམིགས་མེད་དམ་པའི་རྩིས་ཟིན་པ་དེ་ཐམས་ཅད་ཚོ་ང་རང་གི་དགེ་བ་བྱེད་པ་པོ་བདེན་པ་རྩ་ནས་མེད་པའི་རྨི་ལམ་ནང་གི་གཟུགས་བརྙན་ལྟ་བུ་ཅན་གྱི་གཟུགས་ལྟ་བུ་ཅན་གྱི་མེད་ཀྱང་འཆར་འདུག་རྒྱུ་ཡོད་པ་ཅན་འཆར་ཀྱང་མྱུར་ན་རྙེད་རྒྱུ་མེད་པ་ཅན་གྱི་བདེན་པ་མེད་པ། བདེན་པ་མེད་པ་རང་བཞིན་མེད་པ། རང་བཞིན་མེད་པ་བདེན་པ་མེད་པ་གང་ཡིན་པ་དེ་ནི་སྟོང་པ་ཉིད་ཡིན་པའི་རྒྱུ་མཚན། སྟོང་པ་ཡིན་པའི་རྒྱུ་མཚན་གྱིས་སྣང་བ་ཡིན་པ་ཅན་སྣང་ཚད་ཐམས་ཅད་སྣང་བའི་རྒྱུ་མཚན་གྱིས་སྟོང་པ་ཡིན་པ་ཅན། ཚོགས་དྲུག་དབང་པོ་དྲུག་གིས་ག་རེ་བལྟས་ན་ཡང་མིག་གི་ཡུལ་དུ་གཟུགས་སྣང་བ། རྣ་བའི་ཡུལ་དུ་སྒྲ་སྣང་བ། སྣ་ཡི་ཡུལ་དུ་དྲི་ཞིག་སྣང་འགྲོ་རྒྱུ་ཡོད་པ། སྣང་ཚད་ཐམས་ཅད་དེ་མྱུར་ན་གཅིག་ཀྱང་རྙེད་རྒྱུ་མེད་པ། བདེན་པ་ཡིན་པ་གཅིག་ཀྱང་མེད་པ། རང་བཞིན་གྲུབ་པ་གཅིག་ཀྱང་མེད་ཡོད་པ་ཅན་ཁོ་སྟོང་པ་ཡིན་པའི་རྒྱུ་མཚན་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དེ། གང་ཞིག་རྟེན་འབྲེལ་མ་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་ཉིད་མ་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན། སྟོང་དང་རྟེན་འབྲེལ་ཟེར་རྒྱུ་གྱི་དོན་དག་གཅིག་པ། སྣང་བ་དང་སྟོང་པ་ཟེར་རྒྱུ་དོན་དག་གཅིག་པ། སྟོང་པ་ཡིན་པའི་རྒྱུ་མཚན་གྱིས་སྣང་འོང་རྒྱུ་རེད་མ། སྟོང་པ་མིན་ན་སྣང་རྒྱུ་ཅི། སྣང་ཚད་ཐམས་ཅད་སྣང་བའི་རྒྱུ་མཚན་གྱིས་སྟོང་འདུག་གི་ཡོད་རེད་མ་གཏོགས་གཅིག་པའི་གི། དེ་མ་སྣང་བ་དེ་སྟོང་འོང་རྒྱུ་ཅི། རི་བོང་གི་རྭ་དང་མོ་གཤམ་གྱི་བུ་ལྟ་བུ་ཅིག་སྣང་བ་ཡང་མ་རེད་སྟོང་པ་ཡང་མ་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཙ་ནས། དེ་སྣང་སྟོང་གཉིས་པོ་དེ་ལས་ཟུང་དུ་འཇུག་པ་ཟེར་གྱི་དོན་དག་བར་ས་གཅིག་འོ་དེ་འདྲའི་ཅན་གྱི་རང་བཞིན་ཡིན་པ་ཤེས་པའི་སྒོ་ནས། དགེ་བ་བྱེད་པ་པོ་རང་ལ་རང་གིས་གྲུབ་པའི་འཛིན་པ་མེད། བྱས་པའི་དགེ་བ་ལ་རང་གིས་གྲུབ་པའི་འཛིན་པ་མེད་པ་དེ་བྱས་ཟིན་པའི་དགེ་བ་བསྔོ་བ་ལ་སོགས་པ་དང་བྱ་བྱེད་ལས་གསུམ་ཐམས་ཅད་མཚུངས་པ་དང་རང་བཞིན་མེད་པ་ཤ་སྟག་དེ་བྱས། རང་བཞིན་མེད་པའི་དགེ་བ་བྱས་ནས་རང་བཞིན་མེད་པ་བསྔོ་བ་བྱས་ནས་རང་བཞིན་མེད་པའི་རྒྱུ་མཚན་གྱི་སྒོ་ནས་བྱེད་རྒྱུ་ཡོད་པ། རང་བཞིན་མེད་པའི་རྒྱུ་མཚན་གྱིས་བདེན་པ་མེད་པའི་རྒྱུ་མཚན་གྱི་སྒོ་ནས་བསྔོ་རྒྱུ་ཡོད་པ། བསྔོ་ན་ཐོབ་རྒྱུ་ཡོད་པ། བྱས་ན་སྤྱོད་རྒྱུ་ཡོད་པ། འཆར་རྒྱུ་ཡོད་པ་བཅས་འོ་ད་དེ་འདྲའི་སྟོང་པ་ཉིད་ཡིན་པའི་དོན་དག་དང་བཀའ་དྲིན་ལ་ཐུག་བསྡད་ཡོད་པ་དེ་ཤེས་པའི་སྒོ་ནས་བྱེད་པ་དེ་ད་དངོས་གཞི་དམིགས་པ་མེད་པའི་ལྟ་བ་གི་རྩིས་ཟིན་པ་ཟེར་དུས་དམིགས་མེད་ཡེ་ཤེས་ངོ་མ་གི་ཚུལ་ཟིན་རྒྱུ་དེ་འཕགས་པའི་གི་ཟག་མེད་ཡེ་ཤེས་མ་ཐོབ་བར་དུ་ཅི་ཐོབ་འོང་རྒྱུ་ཅི་ཡང་མ་རེད་དེ། ད་ཡང་དག་པའི་ལྟ་བའི་རྩིས་ཟིན་པ་དེ་ལའོ་དེ་ཐེག་པ་ཆེན་པོའི་ལྟ་བའི་རྩིས་ཟིན་པ་ཅིག་ཤེས་འོ་དེ་དམིགས་མེད་དམིགས་པ་མེད་པ་ཟེར་རྒྱུ་ཅིག་གི་གོ་ཆོད་རྒྱུ་འདྲ་པོ་འོ་དེ་འདྲ་རེད། དེ་བྱས་ཚར་བའི་རྗེས་སུ་ད་འདི་གི་ཀུན་སློང་ག་རེ་བྱེད་དགོས་རེད་ཞེས་མར་མེ་རྡོག་གཅིག་སྤར་དགོས་ཡོད་ན་འདྲ། ཕྱག་རྡོག་གཅིག་འཚལ་དགོས་ཡོད་ན་ཅིའི་ཆེད་དུ་བྱེད་དགོས། མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་བྱེད་ཨེ་མི་ཡོད་དུས། ད་དེ་མ་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་ཆེད་དུ་ཕར་བསྔོ་བ་དང་པོའི་རྒྱས་ཏེ། དེ་བསྔོ་བ་དང་དེ་དང་སྨོན་ལམ་རྒྱས་འབྲིང་བསྡུས་གསུམ་མང་པོ་འདོན་ན་འདོན་རྒྱུ། སྒོམ་ན་སྒོམ་རྒྱུ། སྒྲུབ་ན་སྒྲུབ་རྒྱུ་ཡོད་པ་དེ་དག་ནི་གང་ཅི་ཤེས་ཤེས་ཅི་ནུས་ནུས་དེ་དུས་ཚོད་དུ་དཔག་པའི་ཐོག་ཅིག་སྒོ་ནས་བསྔོ་སྦྱིན་བྱེད་དགོས། འོ་ད་དེ་གསུམ་གྱིས་དེ་རྩིས་ཟིན་དགོས་པ་ཇི་ལྟར། ཐེག་པ་ཆེན་པོའི་དགེ་བ་ཟེར་དགོས་རེད། འབྲས་བུ་བྱང་ཆུབ་ཐོབ་པའི་རྒྱུ་ཟེར་དགོས་རེད། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་རྒྱུ་ཅན། འོ་ད་དེ་རེད། དེ་འདྲའི་དགེ་བ་དེ་ད་ཆེན་པོ་བདུན་དང་ལྡན་པ་ཅན་གྱི་རེད་ཟེར་ཏེ། ཐེག་པ་དེ་ལ་ཆེན་པོ་ཟེར་དགོས་པའི་རྒྱུ་མཚན་ཐེག་པ་ཆེན་པོ་ཟེར་ཡོད་རེད་དེ། ཆེན་པོ་ཡིན་པའི་རྒྱུ་མཚན་དེ་ཆེན་པོ་བདུན་དང་ལྡན་པ་ཐེག་ཆེན་ནོ་གསུངས་བཞག་པ་ཡིན་ཏེ། ཆེན་པོ་བདུན་དང་ལྡན་ཏེ་ཡོད་རེད། ཆེན་པོ་བདུན་པོ་ཐམས་ཅད་ཚང་བ་ཐུགས་རྫོགས་གང་ན་ཆེན་པོ་གསུམ་གྱི་ནང་བླ་མ་མི་ཕམ་ཚང་གིས་བསྡུ་གི་རེད་གསུངས་ཏེ། ད་དམིགས་པ་ཆེན་པོ་དང་སྒྲུབ་པ་ཆེན་པོ་འགྲུབ་པ་ཆེན་པོ་གསུམ་གྱི་ནང་ལ་དེ་ཐམས་ཅད་བསྡུ་བསྡད་ཡོད་རེད། དེ་དམིགས་པ་ཆེན་པོ་མ་ནམ་མཁའ་དང་བསྡུ་བཟོ་རྒྱུ་དགེ་བ་མ་ནི་རྐང་གཅིག་མ་གཏོགས་བཟོས་ཡོད་མ་རེད་དེ། དེ་བཟོ་བའི་དོན་དག་དེ་མ་ནམ་མཁའ་དང་སེམས་ཅན་ཐམས་ཅད་ཆེད་དུ་བཟོས་པའི་དམིགས་པ་ཆེན་པོ་ཐོབ་བསྡད་ཡོད་རེད། དམིགས་པ་ཆེན་པོ་དེ་ལ་བརྟེན་ནས་བཟོས་ཚུལ་གྱི་ཅན་དེ། སྒྲུབ་རྒྱུ་ཅན་དེ་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་ཡིན་ན་ཡང་དེ། རང་བཞིན་གྱི་དགེ་བ་དེ་ཆེན་པོ་གཅིག་ལ་འགྲོ་དགོས་ཀྱི་རེད། ཁྱོད་བཟོ་རྒྱུ་ཆུང་ཆུང་དུ་བཟོས་ཏེ་བཟོ་ཚར་དུས་འགྲུབ་རྒྱུ་དེ་ཆེན་པོ་གཅིག་འགྲུབ་བསྡད་རེད། བདག་གཞན་ཐམས་ཅད་ཀྱི་དོན་ཆེན་པོ་འགྲུབ་བསྡད་ཡོད་པ་ཡིན་དུས། དེ་དམིགས་པ་ཆེན་པོ་སྒྲུབ་པ་ཆེན་པོ་འགྲུབ་པ་ཆེན་པོ་གསུམ་གྱི་ནང་ལ་ཆེན་པོ་བདུན་པོ་ཐམས་ཅད་བསྡུ་འགྲོ་གི་རེད་བསམ། ཆེན་པོ་གསུམ་པོ་ཚང་བསྡད་པ་ཅན་གཅིག་ལ་དེ་ཐེག་པ་ཆེན་པོའི་དགེ་བ་ཟེར་ཐུན་མོང་མིན་པའི་གི་ད་ཧ་ལས་ས་ཧན་མཐོ་ས་འདྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་དག་ཐམས་ཅད་ཀྱི་དོན་དེ་ཧ་གོ་གི་དོན་རྟོགས་པའི་ཐོག་ནས་དེ་དགའ་བའི་རྗེས་སུ་ཡི་རང་བཟོ་གི་ཡིན་གསུངས་ཏེ། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གསུངས། སེམས་བསྐྱེད་དམ་པ་གི་དེ་འགྲོ་དོན་རྒྱ་ཆེར་མཛད་པ་ཟེར་རྒྱུ་ཅན་དེ་གི། དམིགས་པ་ཆེན་པོ། སེམས་བསྐྱེད་དམ་པ། དངོས་གཞི་དམིགས་པ་མེད་པ། དེ་རྗེ་བསྔོ་བ་དམ་པ་གི་དེ་དམ་པ་གསུམ་གྱི་དོན་དག་ཐམས་ཅད་དེ་ཧ་ཅང་གི་འགྲོ་དོན་རྒྱ་ཆེན་པོ་དང་ལྡན་པ་བྱས་ཏེ། ད་སྒྲུབ་པ་ཆེན་པོ་དམིགས་པ་ཆེན་པོ་སྒྲུབ་པ་ཆེན་པོ་འགྲུབ་པ་ཆེན་པོ་གསུམ་སྒོ་ནས་དེ་དོན་དག་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་ཆེན་པོ་ཅིག་སྒྲུབ་ཀྱི་ཡོད་རེད། འགྲུབ་བདེ་བ་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་འགྲུབ་བསྡད་ཡོད་རེད། དགེ་རྩ་བཟོ་རྒྱུ་ཨོཾ་མ་ཎི་རྐང་གཅིག་མ་གཏོགས་འདོན་མེད་ཁོ་བྱས་ན་ཡང་དེ་བས་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་པའི་གི་དེ་ནི་རླབས་ཆེན་ཅིག་གི་དོན་དག་ཅིག་འགྲུབ་ཚར་རེད། དེ་སྒྲུབ་པ་ཆེན་པོ་ལྟ་བུ་ནི་འགྲུབ་པ་ཆེན་པོ་འགྲུབ་ཚར་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་འགྲོ་དོན་རྒྱ་ཆེན་མཛད་ལ་དེ་ཡི་རང་ངོ་གསུངས་ཏེ་ཐུན་མོང་མིན་པའི་གི་དགེ་བ། ད་ཐེག་ཆེན་གྱི་དགེ་བ་ཐམས་ཅད་ལ་དེ་གི་རྗེས་སུ་ཡི་རང་ཞུ་གི་ཡིན་གསུངས་རྒྱུ་ཅན། འོ་ད་དེ་རེད། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་གསུངས། ད་དེ་ནས་ཐུན་མོང་གི་ད་དགེ་བ་བཅུ་པོ་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་འདུག་ད་དེ་དེ་རིང་ང་ཚོ་མ་ཐོན་ན་དུས་ཚོད་ནི་རྫོགས་སོང་། ད་འདི་གི་དོན་དག་དེ་ཚར་ས་མ་རེད། དེ་ཁྱད་པར་མི་འདུག་རྗེས་མི་གི་དེ་དོན་གྲོགས་ནང་ག་ལེ་མ་ཐོན་ན་འགྲོ་རྒྱུ་ཅན་ཡིན། དེ་རིང་དེ་ན་བཞག་འོ་ཐུགས་རྗེ་ཆེ། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།